बुद्धं शरणं गच्छामि। बुद्धं शरणं गच्छामि। धम्मं शरणं गच्छामि। धम्मं शरणं गच्छामि। संघं शरणं गच्छामि। संघं शरणं गच्छामि। ཨོ། प्रणाम गुरुदेव। ད་རྒན་ལགས་ང་ཚོ་ད་གིན་གྱི་ཤོ་ལོ་ཀ་60་དེ་ཡ་སླེབས་བསྡད་ཡོད། 60་དེ་དེ་ནས་མི་དབང་གི་སྲས་གཞོན་ནུ་དོན་གྲུབ་དེ་ཉིད་ནམ་ཡིད་བརྟན་པ་ཡིན་པ་ཡིན་ན་ཡང་འདི་ལྟ་བུ་གི་འཆི་བའི་གནས་ཚུལ་དེ་ཐོས་ནས་དེ་ནི་དེ་མ་ཐག་ཏུ་ཡིད་མུག་པ་དང་། དེ་ནི་ཡིད་མུག་བྱས་རང་ཉིད་ཀྱི་དཔུང་པ་ག་རེ་ཟེར་ན་ཤིང་རྟ་ལ་བསྙེས་བྱས་དེ་ནི་གདུང་བའི་རྣམ་པ་གི་དེ་ནི་དབྱངས་སྙན་དེ་ནི་སྨྲས་པ་གི་མཚམས་དེ་ལ་སླེབས་བསྡད་ཡོད། ད་ཤོ་ལོ་ཀ་61་དེ་ནི་སངས་རྒྱས་ཀྱི་ངག་ནས་ག་རེ་སྨྲས་ཡོད་དེ་ནི་མར་གསུང་རོགས་གནང་ཅེས་ཞུ་ཡས་ཡིན་རྒན་ལགས། འོ་ལགས་སོ། ད་ཡིད་མུག་ནས་ད་གཞོན་ནུ་དོན་གྲུབ་ཀྱིས་ག་རེ་གསུངས་པ་རེད་ལབ་ན། इयं च निष्ठा नियता प्रजानां प्रमाद्यति त्यक्तभयश्च लोकः। मनांसि शङ्के कठिनानि नृणां स्वस्थास्तथा ह्यध्वनिवर्तमानः। इयं च निष्ठा नियता प्रजानां प्रमाद्यति त्यक्तभयश्च लोकः। मनांसि शङ्के कठिनानि नृणां स्वस्थास्तथा ह्यध्वनिवर्तमानः। ད་མདོར་ན་ག་རེ་བསམ་པ་རེད་ལབ་ན། འདི་འདྲའི་མི་སྐྱེ་དགུ་ཐམས་ཅད་འདི་ཡ་ནི་ཐ་མ་ཤི་འགྲོ་ཡ་དེ་ངེས་ཤག་སྐྱེ་དགུ་ཐམས་ཅད་ཀྱི་ལས་དབང་འདི་འདི་འདྲ་འགྲོ་ཞིག་རེད་ཤག་དེ་ནས་ཡིན་ན་ཡང་ད་དུང་མི་འཇིག་རྟེན་འདི་ད་འཇིག་རྟེན་ནང་ལོགས་ལ་མི་དེ་ཚོ་འཇིགས་པ་སྤངས་ནས་ག་རེ་བྱས་ནས་བག་མེད་པར་སྤྱོད་ཀྱི་ཡོད་རེད། འདི་འདྲའི་འཆི་བའི་གི་ལམ་ཁ་ལ་འཇུག་ན་ཡང་ད་དུང་ཐང་པོ་ནང་བཞིན་བྱས་ནས་བསྡད་འདོད་རེད། ཕལ་ཆེར་ངས་བསམ་ན་ག་རེ་ལབ་ན་མི་དེ་ཚོ་གི་སེམས་པ་དེ་དཔེ་མཁྲེགས་དྲགས་ཤག་ལབ་ནས་ད་དེ་འདྲ་གསུངས་པ་རེད། इयं निष्ठा नियता प्रजानां। प्रजानां་སྐྱེ་དགུ་དེ་ཚོ་ལ་नियता་ངེས་རེད། निष्ठा། निष्ठा་ལབ་ན་ད་མཐར་ཐུག་པ་ལས་དབང་འགྲོ། ད་སྤྱིར་བཏང་निष्ठा་དེ་ནམ་རྒྱུན་བོད་སྐད་ཀྱི་ཚུལ་ལ་མཐར་ཐུག་པ་རང་རྒྱུ་ཞིག་རེད། ད་དེ་འདྲའི་གི་མཐར་ཐུག་པ་ཞིག་དེ་འདྲའི་རེད་དེ། ཡིན་ན་ཡང་लोकः त्यक्तभयः प्रमाद्यति। लोकः་འཇིག་རྟེན་པ་འདི་त्यक्तभयः་འཇིགས་པ་སྤངས་ནས་प्रमाद्यति་བག་མེད་པར་སྤྱོད་ཀྱི་ཡོད་རེད། ད་नृणां मनांसि कठिनानि शङ्के। शङ्के་བསམ་གྱི་འདུག་ད་ངས་བསམ་གྱི་འདུག་ད་འདི་རེད། དོགས་པ་ཟ་གི་འདུག་ག་རེ་བསམ་གྱི་འདུག་ལབ་ན། नृणां་མི་རྣམས་ཀྱི་मनांसि་སེམས་པ་འདི་कठिनानि་མཁྲེགས་པོ་ཡོད་ཟེར། तथा स्वस्था ह्यध्वनिवर्तमानाः། ག་རེ་བྱས་ལབ་ན་དེ་ལྟར་तथा ह्यध्वनि अध्वनि་ལམ་ཁ་ལ། ད་ག་རེ་གི་ལམ་ཁ་ལ་ལབ་ན་ད་འཆི་བའི་གི་ལམ་ཁ་ལ། वर्तमानाः་འཆི་བའི་གི་ལམ་ཁ་ལ་ཡོད་ན་ཡང་ད་དུང་स्वस्थाः་ཐང་པོ་ནང་བཞིན་བྱས་ནས་གནས་ཀྱི་ཡོད་རེད། ད་དེ་དཔེར་ན་ད་དེ་ཕལ་ཆེར་ད་མི་དེ་ཚོ་གི་སེམས་པ་དེ་དཔེ་མཁྲེགས་པོ་ཡོད་རེད་ཟེར་ནས་ད་གསུངས་པ་རེད། འདི་ནི་ངེས་པར་སྐྱེ་དགུ་རྣམས་ཀྱི་མཐར་ཐུག་སྟེ། ད་འདི་འདྲ་ཤི་འགྲོ་ཡ་དེ་སྐྱེ་དགུ་ཐམས་ཅད་ཀྱི་མཐར་ཐུག་པ་དེ་གང་རེད། འཇིག་རྟེན་པ་དག་འཇིགས་པ་སྤངས་ཤིང་བག་མེད་ལ། མི་རྣམས་དག་གི་སེམས་རྣམས་སྲ་བ་སྙམ་པ་སྟེ། མི་དེ་ཚོ་གི་སེམས་པ་དེ་ཕལ་ཆེར་མཁྲེགས་པོ་ཡོད་ས་རེད། ལམ་ལ་གནས་རྣམས་དེ་ལྟར་རང་བཞིན་ཉིད་དུ་གནས། ལམ་ལ་གནས་ན་ཡང་འཆི་བའི་གི་ལམ་ཁ་ལ་གནས་ན་ཡང་ད་དུང་ཐང་པོ་ནང་བཞིན་བསྡད་ཀྱི་ཡོད་རེད། इयं་འདི་བྱས་ད་རེ་རེ་ཞུ་ན། नियता་ངེས་པ། प्रजानां་སྐྱེ་དགུ་རྣམས། ག་རེ་དེ་མཐར་ཐུག་པ། སྐྱེ་དགུ་རྣམས་ལ་མཐར་ཐུག་པ་དེ་དེ་ག་རང་ངེས་རེད། लोकः་འཇིག་རྟེན་པ་དག་त्यक्तभयः་འཇིགས་པ་སྤངས་ནས་प्रमाद्यति་བག་མེད་པར་སྤྱོད་ཀྱི་ཡོད་རེད། བག་མེད་པ་རེད། नृणां་མི་རྣམས་ཀྱི་मनांसि་སེམས་པ་དེ། कठिनानि་སྲ་བ། शङ्के་སྙམ་གྱི་འདུག་अध्वनि་ལམ་ཁ་ལ། वर्तमानाः་གནས་ན་དེ་ལྟར་स्वस्थाः་རང་བཞིན་དང་གནས་པ་རེད། ད་དེ་ཕལ་ཆེར་स्वस्थाः तथा ह्यध्वनिवर्तमानाः་དེ་ད་འགྲེལ་བཤད་རྒྱག་སྟངས་འདྲ་མི་འདྲ་ཡོད་པ་འདྲ་བོ་ཞིག་མཐོང་གི་འདུག་ངས་འདུག་ཟེར་ན། ད་ངས་འདུག་ཟེར་ན་ང་རང་གི་ཚོར་བ་བྱས་པ་ན་ད་ཕལ་ཆེར་འཆི་བའི་གི་ལམ་ཁ་ལ་གནས་པ་ཡིན་ན་ད་དུང་ཐང་པོ་ནང་བཞིན་བསྡད་ཀྱི་འདུག་ལ། རང་བཞིན་དུ་གནས་པ། རང་བཞིན་དུ་གནས་པ། རང་བཞིན་དུ་གནས་པ་ལས་ཐང་པོ་ལ་ ང་ཚོ་ཡིན་པ་ན་གི་ལ་ स्वस्थाः་ལ་དེ་བས་ཀྱི་ སོས་དལ་སོས་དལ་བག་ཕེབས་ཟེར་ཆོག་བག་ཕེབས་པོ་བྱས་ནས་བསྡད་ཆོག་སོས་དལ་བྱས་ནས། ཨོ། འཆི་བ་མ་དྲན་པ། འོ་དེ་འདྲ་རེད་ད། སྭསྟ་དེ་བོད་སྐད་ལ་ནམ་རྒྱུན་རེད། བོད་སྐད་ལ་བསྒྱུར་དུས་ཙམ་པ་ད་ནམ་རྒྱུན་རང་བཞིན་ལ་གནས་པ། རྣལ་མར་གནས་པ། ཐ་མལ་དུ་གནས་པ་དེ་འདྲ་བསྒྱུར་བཞག་གི་རེད། ལགས་སོ་ལགས་སོ། ད་དེང་སང་གི་སྐད་ཆ་བཤད་སྟངས་བྱས་ན་ཐང་པོ་འདྲ་བོ་རེད། གཟུགས་པོ་བདེ་ཐང་འདྲ་བོ་ཞིག་ तस्मात् रथः सूत निवर्त्यताम् ལབ་རེད། तस्मात् रथः सूत निवर्त्यतां नो विहारभूमिर्न हि देशकालः। जानन् विनाशं कथमार्तिकाले। कथमार्तिकाले དེ་འདུག་सचेतनः स्यादिह हि प्रमत्तः। तस्मात् रथः सूत निवर्त्यतां नो विहारभूमिर्न हि देशकालः। जानन् विनाशं कथमार्तिकाले सचेतनः स्यादिह हि प्रमत्तः। ད་གཞོན་ནུ་དོན་གྲུབ་ཀྱིས་ག་རེ་ལབ་རེད་ལབ་ན། ཀྱེ་ཁ་ལོ་སྒྱུར་པ། सूत ཀྱེ་ཁ་ལོ་སྒྱུར་པ། तस्मात् དེ་འདྲ་ཡིན་ཙང་། रथः निवर्त्यताम् ཤིང་རྟ་འདི་ཚུར་ལོག་ཤིག་ཤིང་རྟ་འདི་ད་ནགས་ཚལ་ལ་འགྲོ་ཡ་ནས་ཕར་ཚུར་ལོག་ཤིག་ནོ། སུའི་ཤིང་རྟ། ནོ། ང་རང་གི་ཤིང་རྟ་འདི་ད་ཚུར་ཁ་ཕྱིར་ལྡོག་ཅིག་ག་རེ་བྱས་ལབ་ན། विहारभूमिर्न हि देशकालः। ད་དེ་འདྲའི་ད་ལྟ་ང་ཚོ་འཁྱམ་འཁྱམ་འགྲོ་ཡ་གི་ས་ཆ་ཡང་མ་རེད་ཤག་ལ། དུས་ཚོད་ཡང་མ་རེད་ཤག་ལ། जानन् विनाशं कथमार्तिकाले। ག་རེ་བྱས་ལབ་ན། विनाशं जानन् ད་འཆི་བ་འཇིགས་པ་འདི་ཧ་གོ་གིན་གོ་གིན། आर्तिकाले དེ་འདྲའི་གི་སྡུག་བསྔལ་གྱི་དུས་ཚོད་འདི་ལ་सचेतनः སེམས་དང་ལྡན་པ་སུ་ཞིག प्रमत्तः བག་མེད་པ་ཆགས་ཀྱི་རེད། ད་དེ་འདྲའི་ཤི་འགྲོ་གི་ཡོད་པ་ཧ་གོ་གི་ཧ་གོ་གིན། སྡུག་བསྔལ་གྱི་དུས་ཡིན་པ་དེ་ཧ་གོ་གི་ཧ་གོ་ཡང་ད་དུང་སེམས་དང་ལྡན་མཁན་བློ་དང་ལྡན་པ་ཞིག་ད་དུང་བག་མེད་པ་དེ་ག་བ་ཡོད་རེད་ཟེར་ལ། ད་འདི་གསུངས་པ། དེ་ཕྱིར་འདྲེན་པ་ཤིང་རྟའི་ཁ་ནི་ཕྱིར་ཟློག་དང་། བདག་ཅག་ས་ལ་རྣམ་པར་རྒྱུ་བའི་ཡུལ་དུས་མིན། ཉམ་ཐག་དུས་སུ་རྣམ་པར་ཉམས་པ་ཤེས་ནས་ནི། ད་དུས་ཉམ་ཐག་པ་དེ་ནས་རྣམ་པར་ཉམས་པ་འཇིགས་པ་དེ་ཤེས་བཞིན་དུ། ཤི་བ་དེ་ཤེས་བཞིན་དུ་ཡང་སེམས་དང་བཅས་པ་གང་འདྲ་འདི་ན་བག་མེད་ཡིན། སེམས་དང་ལྡན་མཁན་ཞིག་ཡིན་ན་དེ་ལ་བག་མེད་པ་སྤྱོད་པ་སུ་ཡོད་རེད། ད་རེ་རེ་ནས་ཞུས་ན། तस्मात् དེའི་ཕྱིར། सूत ཀྱེ་འདྲེན་པ། रथः ཤིང་རྟ། निवर्त्यताम् ཁ་ཕྱིར་ལྡོག་པར་བྱེད་ཅེས་ཤིག་ཤིང་རྟའི་ཁ་ཕྱིར་ལྡོག་པར་གྱིས་ལ་ཡིན་ན། སུའི་ཤིང་རྟ། ནོ། ང་ཡི་བདག་ཅག་གི། भूमेः विहारभूमेः ས་ལ་རྒྱུ་བ་ལ་ཡི་དོན་དུ་ར་ཡ། དེ་ནས་न हि देशकालः ཡུལ་དང་དུས་མ་ཡིན། ད་དེ་विहारभूमेः ལ་ཡི་ད་འགྲིག་སྟངས་དེ་ཡང་ནམ་རྒྱུན་དང་མ་འདྲ་བ་འགྲོ་རེད་དོ། आर्तिकाले आर्त ཉམ་ཐག་པའམ་སྡུག་བསྔལ་བ། སྡུག་བསྔལ་བའི་དུས་སུ། विनाशं རྣམ་པར་འཇིག་པ་ཡང་ཤེས་བཞིན་དུ། རྣམ་པར་འཇིག་པ་འཆི་བ་ཤེས་བཞིན་དུ་ཡང་། सचेतनः སེམས་དང་ལྡན་པ་སེམས་དང་བཅས་པ། कथं གང་འདྲ་བྱས་ནས། इह འདིར། प्रमत्तः བག་མེད་པ་ག་འདྲ་ཆགས་ཀྱི་རེད། འཇིགས་པ་ཡོད་པ་དེ་ཧ་གོ་གི་ཧ་གོ་གི་ནས་ག་འདྲ་ལྷོད་ལྷོད་དེ་ཚོའི་ག་བ་ཡོད་རེད་ཟེར་ནས་ད་འདི་གསུངས་པ་རེད། ད་འདི་འོག་ལ་ད་ཤོ་ལོ་ཀ་འདི་ལོགས་ཀ་ཆགས་ཀྱི་ཡོད་རེད། ཚིགས་བཅད་འདི་སྡེབ་སྦྱོར་ལོགས་ཀ་ཆགས་ཀྱི་ཡོད་རེད། སྡེབ་སྦྱོར་ལོགས་ཀ་ཆགས་དེ་ག་ལབ་ན་ད་ཡང་བསྐྱར་སྙན་ངག་ཆེན་པོ་ནང་ལོགས་ལ་ཐ་མ་ཚིགས་བཅད་ཀྱི་ཐ་མ་འདི་ཏོག་ཙམ་མ་འདྲ་བ་མ་འདྲ་བྲིས་ཀྱི་ཡོད་རེད། སྡེབ་སྦྱོར་ཁོ་རང་མ་འདྲ་བ་བྲིས་ཀྱི་ཡོད་རེད། ད་འདི་ནང་བཞིན་ད་ད་ལྟ་འདི་སྔོན་ལ་ད་ཚང་མ་འདི་རེད། ད་ཉེར་བརྒྱད་རེད། ད་སྡེབ་སྦྱོར་ཉེར་བརྒྱད་རེད། ཨུ་པ་ཇཱ་ཏི་རེད་མང་ཆེ་བ། ད་འདི་དེ་ལ་ད་ཝང་ཤཱསྟ། ཝང་ཤཱསྟ་དེ་ཕལ་ཆེར་བོད་སྐད་ལ་ཕལ་ཆེར་གཉུག་མར་གནས་པ་ལོ་ཉེར་ཕལ་ཆེར་ད་ངས་དྲན་གྱི་མི་འདུག་ད། ཝང་ཤཱསྟ་ལགས་ཀྱི་སྡེབ་སྦྱོར་དེ་རེད། इति ब्रुवाणेऽपि नराधिपात्मजे निवर्तयामास स नैव च तं रथम्। विशेषयुक्तं तु नरेन्द्रशासनात् सपद्मसुण्ढं वनमेव निर्ययौ। इति ब्रुवाणेऽपि नराधिपात्मजे निवर्तयामास स नैव तं रथम्। विशेषयुक्तं तु नरेन्द्रशासनात् सपद्मसुण्ढं वनमेव निर्ययौ। ཁ་ལོ་སྒྱུར་པ་ལ་ད་ཟས་གཙང་གི་སྲས་པོ་གཞོན་ནུ་དོན་གྲུབ་ཀྱིས་ག་རེ་ལབ་རེད་ན། ཁ་ལོ་ཤིང་རྟ་འདི་ཁ་བསྒྱུར་ཞིག་ལབ་རེད། ཁ་བསྒྱུར་ཞིག་ལབ་རེད་དེ་ཡིན་ན་ཡང་ད་ཁ་ལོ་སྒྱུར་པ་འདི་གིས་ཁ་བསྒྱུར་ཡོད་མ་རེད། ཁ་མ་བསྒྱུར་ནས་ད་དུང་ཕར་བཏང་རེད། ཕར་བཏང་ནས་རྦད་ནགས་ཚལ་ཞིག་ལ་འགྲོ་རེད། ག་རེ་བྱས་ན་ལབ་ན་ད་གཞོན་ནུ་དོན་གྲུབ་དེ་ད་ཐུགས་སྐྱོ་བསྡད་ཡོད་རེད། ཨ་ནི་རྒྱལ་པོ་གིས་ད་ཁོ་རང་ལ་རྦད་ཐུགས་སྐྱོ་སངས་བྱས་ནས་ཕྱིན་ནས་ཤོག་ལབ་ནས་ད་བཀའ་བསྒོ་བ་ནང་ཡིན་ཙང་ཁོ་གིས་ད་འདི་སྔོན་ལ་ད་ཕར་ནགས་ཚལ་སྙིང་རྗེ་པོ་ཡིད་དུ་འོང་བ་དེ་འདྲས་བཟོ་བྱ་རྒྱུ་ལ་ད་ཁོང་ནས་འདི་བཀའ་འདི་ལ་མ་བྱེད་ཅིག་ནས་ཁ་ཐུག་ནགས་ཚལ་ལ་འགྲོ་རེད་ལབ་ནས་ད་འདི་གསུངས་ཡོད། ག་རེ་བྱས་ན་ལབ་ན་ད་ཁོ་དེ་ཡང་སེམས་པ་སྐྱོ་ནས་ལས་ཀ་བྱས་ན་ཡང་རྒྱལ་པོ་གིས་ཡང་བཀའ་དང་འགལ་གྱི་ར་ཡ་དེ་ཡིན་ཙང་ད་ བཀའ་བཀྱོན་གནང་གི་ནགས་ཚལ་ལ་ཁྲིད་འགྲོ་རེད། ཨོ་རེད་རེད། इति ब्रुवाणेऽपि नराधिपात्मजे། इति དེ་ལྟར། ब्रुवाणः། ब्रुवाणः བཤད་པ། ག་རེ་སུས་བཤད་པ་རེད་ལབ་ན། ན་ར་ལབ་ན་མི། ཨ་དྷི་པ་ལབ་ན་རྒྱལ་པོ། མིའི་རྒྱལ་པོ། ཨཱཏྨ་ཇ་ལབ་ན་སྲས། ཨཱཏྨ་ཇ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་བདག་སྐྱེས། བདག་ཉིད་སྐྱེས། ད་ཁ་ཐུག་བསྒྱུར་ན་བདག་སྐྱེས་རེད། བདག་སྐྱེས་ལབ་སྐབས་སུ་སོ་སོ་ནས་སྐྱེས་པ་དེ་བུ་ལ་གོ་དགོས་རེད། རྒྱལ་པོ་སྲས་ཀྱིས་དེ་འདྲའི་ལབ་པ་ཡིན་ན་ཡང་། ས་ཏམ་ར་ཐམ་ན་ནི་ཝར་ཏ་ཡ་མ་ས། དེ་ཡིས། ཤིང་རྟ་ཁ་ལོ་སྒྱུར་བ་དེ་ཡིས། དེད་དཔོན་དེ་ཡིས། ཏམ་ར་ཐམ་ན་ནི་ཝར་ཏ་ཡ་མ་ས། ཤིང་རྟ་དེ་ཁ་བསྒྱུར་ཡོད་མ་རེད། ག་རེ་བྱས་ནས་རེད་ལབ་ན། ཁ་མ་བསྒྱུར་རྒྱུ་མཚན་དེ་ག་རེ་ལབ་ན། ན་རེན་དྲ་ཤཱ་ས་ནཱད། མིའི་དབང་པོ་གི་བཀའ་ལ་བརྟེན་ནས། མིའི་དབང་པོ་གི་བསྟན་པ་ལ་བརྟེན་ནས། མིའི་དབང་པོ་གི་བཀའ་ལ་བརྟེན་ནས། ཤཱ་ས་ནཱད། ས་པདྨ་ཤཱནྟམ་ཝ་ནམ་ཨེ་ཝ་ནིར་ཡ་ཡོ། བི་ཤེ་ཤ་ཡུག་ཏམ། ས་བི་ཤེ་ཤ་ཡུག་ཏམ་པདྨ་ཤཱནྟམ། དེ་ན་རྒྱལ་པོ་གི་བཀའ་ལུང་གཞི་བཟུང་གིས་ད་ཁོ་རང་གི་པདྨའི་གི་ནགས་ཚལ་ལ་འགྲོ་བ་རེད། པདྨ་ཤཱནྟམ་ཝ་ནམ་ཨེ་ཝ་ནིར་ཡ་ཡོ། དེ་པདྨའི་གི་ནགས་ཚལ་དེ་ག་རེ་རེད། བི་ཤེ་ཤ་ཡུག་ཏམ། ཁྱད་པར་དང་ལྡན་པ། མཛེས་སྡུག་ཁྱད་པར་དང་ལྡན་པའི་གི་མེ་ཏོག་པདྨའི་གི་ནགས་ཚལ་ལ་འགྲོ་བ་རེད། མི་དབང་བདག་ཉིད་སྐྱེས་ནི་དེ་ལྟར་སྨྲས་ན་ཡང་། ད་མིའི་དབང་པོ་མི་བདག་མིའི་རྒྱལ་པོ་གི་སྲས་པོ་གཞོན་ནུ་དོན་གྲུབ་ཀྱིས་དེ་འདྲའི་ལབ་པ་ཡིན་ན་ཡང་། དེ་ཡི་ཤིང་རྟ་དེ་ནི་ཕྱིར་ལ་མ་ལྡོག་སྟེ། མདོར་ན། འདྲེན་པ་དེ་གི་ཤིང་རྟ་དེ་ལོག་ཡོད་མ་རེད། མ་ལོག་ནས་ག་རེ་བྱས་པ་ན། ཁྱད་པར་ལྡན་པ་ཡིན་ཡང་མི་དབང་བསྟན་པ་ལ། ད་དེ་འགྱུར་དེ་ཏོག་ཙམ་ཡག་པོ་འདུག་ཆ་མི་འདུག་དེ་ད་དེ་ངའི་འོག་ལ་མ་ལོགས་ཀ་ཞིག་བྲིས་ཡོད། མི་ཡི་དབང་པོའི་བསྟན་ཕྱིར་ཁྱད་པར་དང་ལྡན་པའི། ད་མི་ཡི་དབང་པོ་གི་བསྟན་པ་ཡིན་ཙང་། མི་ཡི་དབང་པོ་གི་བཀའ་གཞི་བཟུང་། བསྟན་པ་ལ་དེ་ད་བཀའ་ལུང་བསྟན་པ། མི་ཡི་དབང་པོ་གི་བཀའ་གཞི་བཟུང་གིས་ཨ་ནི་ཁྱད་པར་དང་ལྡན་པའི་གི་པདྨའི་གི་ཚོགས་བཅས། པདྨའི་གི་ཚོགས་མང་པོ་ཡོད་བསྡད་པའི་གི་ནགས་ཚལ་ལ་ཕེབས་པ་རེད་ལ་བཤད་པ་འདུག་དེ་གང་དེ་ད་རྩ་བ་ནས་ཡག་པོ་ཡོད་མ་རེད། ཁྱད་པར་ལྡན་པ་ཡིན་ཡང་མི་དབང་བསྟན་པ་ལ་པདྨའི་ཚོགས་ཀྱི་ད་དེ་རྐང་པ་གསུམ་པ་འདུག་གི། ད་རྐང་པ་གསུམ་པ་དེ་ད་དེ་རྐང་པ་གསུམ་པ་དེ་འདུག་མི་ཡི་དབང་པོའི་བསྟན་ཕྱིར་ཁྱད་པར་དང་ལྡན་པའི། ཁྱད་པར་དང་ལྡན་པའི། ཚོགས་བཅས་ནང་ པདྨའི་ཚོགས་བཅས་ནང་ཉིད་དུ་ནི་གཤེགས་པར་གྱུར། འདི་གོ་ལེ་འོ་གི། ཨོ་རེད། ད་འདི་རེ་རེ་ནས་ཞུས་ན། ན་ར་ལབ་ན་མི་བྱས། ཨ་དྷི་པ་ལབ་ན་བདག་པོ། མིའི་བདག་པོ་རྒྱལ་པོ་བྱས། ན་ར། ཨཱཏྨ་ཇ་བདག་སྐྱེས་ལབ་ན་སྲས་པོ། ད་ནི་རྒྱལ་པོ་གི་སྲས་པོ་དེ་གིས་ཨི་ཏི་དེ་ལྟར་བྷྲུ་ཝཱ་ཎེ་ཨ་པི་ལབ་པ་ཡིན་ན་ཡང་། སྨྲས་པ་ཡིན་ན་ཡང་། ས་དེ་ཡིས། ཤིང་རྟ་ཁ་ལོ་སྒྱུར་བ་དེ་ཡིས། ཏམ་ར་ཐམ་ཤིང་རྟ་དེ། ན་ནི་ཝར་ཏ་ཡ་མ་ས། ལྡོག་ཡོད་མ་རེད། མ་ལྡོག་ནས་ད་ག་རེ་བྱས་ལབ་ན། བི་ཤེ་ཤ་ཡུག་ཏམ་ལབ་ཡ་དེ་ད་འདི་རེད། ཁྱད་པར་དང་ལྡན་པའི་ལབ་ཡ་དེ་ད་ཁྱད་པར་ལྡན་པ་ཡིན་ཡང་ད་ཡང་ཡང་སྒྲ་ལྡན་དགོས་ཡ་ཡོད་མ་རེད་ད་དེ་ཚོ། ན་རེན་དྲ་ཤཱ་ས་ནཱད། མི་དབང་གི་བསྟན་པའི་ཕྱིར། མི་དབང་གི་བཀའ་ལུང་གཞི་བཟུང་། ཨ་ནི་ཁྱད་པར་དང་ལྡན་པའི་གི་པདྨ་ཤཱནྟམ་མེ་ཏོག་པདྨའི་གི་ཚོགས་དང་ལྡན་པ། ད་དེ་ལ་ལེགས་སྦྱར་གྱི་ད་ལྟ་དེང་སང་ཅིག་དང་བྱས་ན་ས་དེ་ནས་ཏོག་ཙམ་ལོགས་ཀ་བྱས་ནས་པདྨ་ཤཱནྟམ་རེད་དོ། བོད་སྐད་ཀྱི་འགྱུར་བཟུང་བྱས་པ་ཡིན་ན་ཕལ་ཆེར་སྔ་མ་ལོ་ཙཱ་བ་གི་ཕྱག་ལ་ཡོད་པའི་དེ་ལ་ས་པདྨ་ཤཱནྟམ་ལ་མཉམ་དུ་ཡོད་པ་འདྲ་བོ་ཞིག་ཡོད་རེད། ད་ག་ཅི་ལབ་ན་ད་འགྱུར་དུས་ཙམ་པ་ལ་པདྨའི་ཚོགས་བཅས་ལ་ཅིག་དང་། ཡང་བསྐྱར་དེ་ལ་ཡིག་ཚིག་དེ་དངོས་སུ་སྟོན་མི་འདུག་དེ་ཙང་དེ་ས་པདྨ་ཤཱནྟམ་པདྨའི་ཚོགས་དང་བཅས་པ་ལ་ཡི་དྭགས་ཆ་དེ། ཝ་ནམ་ཨེ་ཝ་ནགས་ཚལ་ཉིད་ལ་ནིར་ཡ་ཡོ་ཕེབས་པ་རེད། ད་ནགས་ཚལ་ལ་ཕེབས་ཙམ་པ་ད་དེ་འདྲའི་གི་ནགས་ཚལ་དེ་ག་འདྲ་འགྲོ་ཡོད་རེད་ལབ་ན། ད་ག་འདྲ་ནགས་ཚལ་ག་འདྲ་ཞིག་ལ་ཕེབས་པ་རེད་ལབ་ན། ད་འདི་འོག་ལ་ནགས་ཚལ་དེ་འདི་འོག་ལ་འགྲེལ་བཤད་རྒྱག་རྒྱུ་རེད། ད་ནགས་ཚལ་དེ་དམིགས་སུ་བཀར་ནས་འདི་རྒྱལ་པོ་གཞོན་ནུ་དོན་གྲུབ་ཀྱི་ཐུགས་མཉེས་པར་བྱེད་ཆེད་དུ་བཟོས་བཞག་པའི་གི་ཨ་ནི་ཡིད་དུ་འོང་བ་དེ་འདྲ་ཞིག་བཟོས་བཞག་ལ། ད་ནགས་ཚལ་དེ་ག་འདྲ་འགྲོ་ཡོད་རེད་ལབ་ན། ད་འདིའི་འོག་ལ་བཤད། ཏ་ཐཱ་ཤུ་བཾ་ཀུ་སུ་མི་ཏ་བཱ་ལ་པཱ་ད་པཾ། ད་འདི་ཡང་འདི་རེད། ཝ་སནྟ་ཏི་ལ་ཀམ་སྡེབ་སྦྱོར་དཔྱིད་ཀྱི་ཐིག་ལེ་རེད། ཡང་འདི་ལ་ད་14་ཡོད་རེད། 14་ཡོད་རེད། ད་བོད་སྐད་ལ་ཚང་མ་11་བསྒྱུར་འདུག་དངོས་གནས་བྱས་ན་ད་དེ་བོད་སྐད་ལ་ཡང་ཏོག་ཙམ་མར་ནར་དགོས་རེད། ད་ཏོག་ཙམ་ལོགས་ཀ་ཡིན་པ་སྟོན་ཡ་ཆེད་དུ། ཏ་ཐཱ་ཤུ་བཾ་ཀུ་སུ་མི་ཏ་བཱ་ལ་པཱ་ད་པཾ། པ་རི་བྷྲ་མ་པྲ་མོ་དི་ཏ་མ་ཏ་ཀོ་ཀི་ལཾ། བི་མཱ་ན་ཝད་ས་ཀ་མ་ལ་ཅཱ་རུ་དཱིར་གྷི་ཀཾ། དཱ་དར་ཤ་ཏད་ཝ་ན་མི་ཝ་ནན་དཱ་ནཾ་ཝ་ནམ། ཏ་ཐཱ་ཤུ་བཾ་ཀུ་སུ་མི་ཏ་བཱ་ལ་པཱ་ད་པཾ། པ་རི་བྷྲ་མ་པྲ་མོ་དི་ཏ་མ་ཏ་ཀོ་ཀི་ལཾ། བི་མཱ་ན་ཝད་ས་ཀ་མ་ལ་ཅཱ་རུ་དཱིར་གྷི་ཀཾ། དཱ་དར་ཤ་ཏད་ཝ་ན་མི་ཝ་ནན་དཱ་ནཾ་ཝ་ནམ། ཏ་ཐཱ་དེ་ནས། ཤུ་བཾ་ཝ་ནམ། དཱ་དར་ཤ། བཀྲ་ཤིས་པའི་གི་ནགས་ཚལ་ཅིག་མཐོང་བ་རེད། ཤུ་བཾ། དགེ་བ་བཀྲ་ཤིས་པ་ཡག་པོ་གི་དོན་དག་རེད། ཤུ་བཾ། དཱ་དར་ཤ་མཐོང་བ་རེད། ཏད་ཝ་ནམ་ནགས་ཚལ་དེ་མཐོང་བ་རེད། ནགས་ཚལ་དེ་ག་འདྲ་ཡོད་རེད་ལབ་ན། ནན་དཱ་ནཾ་ཝ་ནམ། ནན་དཱ་ན་ཝ་ན། ནན་དཱ་ན་ལབ་ཡ་དེ་ད་དགའ་བྱེད་ཀྱི་ནགས་ལབ་ཡ་སྐབས་སུ་ད་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ནགས་ཚལ་ཞིག་ཡོད་རེད། འདི་བརྒྱ་བྱིན་གྱི་མིང་ལ། བརྒྱ་བྱིན་གྱི་ནགས་ཚལ་དེའི་མིང་ལ་ད་ནན་དཱ་ན་ཝ་ན་རེད་ད། འདི་ད་རྒྱ་གར་ནང་ལ་ད་ཅིག་ལྡུམ་ར་འདྲ་བོ་དང་། དེ་ནས་དམིགས་བསལ་གྱི་རྒྱུ་གཅན་གཟན་ཁང་དེ་ཚོ་ལ་མིང་དེ་ཚོ་ད་ནན་དཱན་ཀ་ནན་འདྲ་བོ་དེ་འདྲ་བེད་སྤྱོད་བཏང་ཡོད། ད་འདི་ལྷ་ཡི་དབང་པོ་གི་ནགས་ཚལ་དེ་ཡིན་ལབ་དགོས་རེད་ད། ནན་དཱ་ནཾ་ཝ་ནམ། དེ་འདྲའི་གི་དགའ་བྱེད་ཀྱི་ནགས། འདི་མཐོང་བ་རེད། ད་འདི་ནགས་ཚལ་འདི་ལ་ག་འདྲ་འགྲོ་ཡོད་ལབ་ན། ཀུ་སུ་མི་ཏ་བཱ་ལ་པཱ་ད་པམ། བཱ་ལ་པཱ་ད་པ། པཱ་ད་པ་ལབ་ན་ལྗོན་ཤིང་། ལྗོན་པ། བོད་སྐད་ལ་ཁ་ཐུག་བསྒྱུར་ན་རྐང་འཐུང་རེད། རྐང་འཐུང་འདི་ཤིང་གི་མིང་གི་རྣམ་གྲངས་རེད། བཱ་ལ་པཱ་ད་པམ། རྐང་འཐུང་གཞོན་གཞོན། ལྗོན་པ་གཞོན་ནུ། ལྗོན་ཤིང་གཞོན་ནུ། རྐང་འཐུང་གཞོན་ནུ། རྐང་འཐུང་གཞོན་ནུ། ད་འདིའི་ལྗོན་ཤིང་འདི་ཡང་ག་རེ་ལབ་ན། ཀུ་སུ་མི་ཏ་མེ་ཏོག་ཤར་བསྡད་པ། མེ་ཏོག་ཤར་བསྡད་པའི་གི་ལྗོན་ཤིང་ཆུང་ཆུང་དང་ལྡན་བསྡད་པ། ནགས་ཚལ་འདི་ལ། ད་འདི་ནགས་ཚལ་འདི་ནང་ག་རེ་ཡོད་ལབ་ན། ནགས་ཚལ་ལ་ད་མེ་ཏོག་གཅིག་པོ་ཡོད་ན་འགྲིག་ཡག་པོ་ཡོད་མ་རེད་ད། ལྡུམ་ར་འདི་ནང་ལ་སེམས་ཅན་བྱ་བྱིའུ་དེ་ཚོ་དགོས་ཡ་དེ་གལ་ཆེན་པོ་རེད་ཡ། དེ་ལྡུམ་ར་སྟོང་སིང་སིང་དེ་འདྲའི་སེམས་པ་སྐྱོ་ཐིང་ཐིང་དེ་འདྲའི་འགྲོ་སྐྱོ་སང་ཞིག་ཡོད་མ་རེད། འདི་ནང་ལ་ད་ག་རེ་ལབ་ན། པ་རི་བྷྲ་མ། འཁྱམ་རྒྱུ་རེད། ག་རེ་འཁྱམ་རྒྱུ་ལབ་ན། པྲ་མོ་དི་ཏ་མ་ཏ་ཀོ་ཀི་ལམ། ཁུ་བྱུག་དེ་ཚོ། ཁུ་བྱུག་དེ་ཚོ་དཔེ་སྨྱོས་ཏེ་དགའ་ཞིང་སྨྱོས་ནས་སྨྱོས་པའི་གི་ཁུ་བྱུག་དེ་ཚོ་འཁྱམ་བསྡད་རྒྱུ་རེད། ད་སྐད་སྙན་པོ་འགྲོ་གིན་རེད། ད་འདིའི་ནང་ལོགས་ལ་ཡང་ག་རེ་ཡོད་ལབ་ན། ནགས་ཚལ་སྟོང་པ་གཅིག་མ་རེད། འདི་ནང་ཆུ་ཡང་ཡོད་རེད། ཆུ་དང་དེ་འདྲའི་ཆེན་པོ་འདི་ཚོ། འདི་ཆུ་འདི་ན་ཆུ་སྟོང་པ་མ་རེད། འདི་ནང་མེ་ཏོག་པད་མ་བཞད་བསྡད་པའི་གི་ཆུ་འདི། ཀ་མ་ལ་ཅཱ་རུ་དཱིརྒྷི་ཀམ། ཀ་མ་ལ་མེ་ཏོག་པད་མ། ཅཱ་རུ་སྙིང་རྗེ་མོ། དཱིརྒྷི་ཀ་ལ་མ་མཐེའུ་དང་རྒྱུག་ཆུ་འདི་ཚོ་གོ་རེད། དེ་ནས་མེ་ཏོག་པད་མའི་གི་ཁྱབ་བསྡད་པ། མེ་ཏོག་པད་མའི་གི་ཁྱབ་བསྡད་པའི་གི་ནི་གཙང་པོ་ཆུང་ཆུང་དེ་མཛེས་པོ་དེ་རེད། བི་མ་ན་བ་ས། ད་འདི་ཨ་ནི་འདྲ་བོ་ཡོད་རེད་མ། ད་གཞལ་ཡས་ཁང་འདྲ་བོ་ཞིག་ད་དེ་འདྲའི་མཐོང་རེད། ད་དེ་འདྲའི་གི་གཞལ་ཡས་ཁང་ནང་བཞིན་གྱི་ནགས་ཚལ་དེ་མཐོང་བ་རེད། གཞལ་ཡས་ཁང་། དེ་ནས་ནན་དན་ཝན། ལྷ་ཡི་དབང་པོ་བརྒྱ་བྱིན་གྱི་ལྡུམ་ར་ནང་བཞིན་མཐོང་བ་རེད། དེ་ནས་མེ་ཏོག་བརྒྱད་ལྡན་གཞོན་ནུའི་རྐང་འཐུང་ཤིང་། རྐང་འཐུང་ཤིང་དང་རྐང་འཐུང་ལྡན་འདྲ་བོ་ཅིག་ནི་ཧ་གོ་རེད་ད། ཡོངས་སུ་བསྐོར་ཞིང་རབ་དགའ་མྱོས་པའི་ཁུ་བྱུག་ཅན། གཞལ་མེད་ཁང་ལྡན་པད་མ་དང་བཅས་མཛེས་པའི་རྫིང་། པད་མ་དང་ལྡན་པའི་གི་རྫིང་། དཱིརྒྷི་ཀ་དེ་ལ་རྫིང་བསྒྱུར་དོ། དགའ་བའི་ཚལ་འདྲ། ད་དགའ་བའི་ཚལ་ནན་དན་ཝན་འདི་ད་དགའ་བའི་ཚལ་རེད། དགེ་བའི་ནགས་ཤི་བམ་ཝ་ནམ། ཤི་བམ་འདི་བོད་སྐད་ལ་བསྒྱུར་ཙམ་པ་ལ་དགེ་བ་དང་ཞི་བ་དང་དེ་གཉིས་ཀ་ལ་བསྒྱུར་བཞག་རེད། དེ་དགེ་བའི་གི་ནགས་དེ་ས་ད་དར་ཤ་དེ་ཡིས་བརྩིགས་པ་རེད། ད་ནགས་ཚལ་དེ་འདྲ་ཞིག་མཐོང་ཡིད་དུ་འོང་བ་ཞིག་མཐོང་བ་རེད། རེ་རེ་ནས་ཞུ་ན། ཏ་ཐཱ་དེ་ནས། ཀུ་སུ་མི་ཏ་ལ་མེ་ཏོག་རྒྱས་པ། མེ་ཏོག་བཞད་པ། བཱ་ལ་པཱ་ད་པམ་གཞོན་ནུའི་རྐང་འཐུང་། རྐང་འཐུང་གཞོན་ནུ། ལྗོན་ཤིང་གཞོན་པ། དེ་ནས་པ་རི་བྷྲ་མ་རབ་ཏུ་གཡོ་བསྡད་པ། བསྐོར་བསྡད་པ། ག་རེ་གིས་བསྐོར་གྱི་ཡོད་རེད། རབ་ཏུ་དགའ་བའི་གི་མྱོས་བསྡད་པའི་གི་ཁུ་བྱུག་དེ་ཚོ་གིས་བསྐོར་བསྡད་པ། འཁྱམ་བསྡད་པའི་གི་ནགས་ཚལ། ད་དེ་ཡང་གཞལ་མེད་ཁང་དང་ལྡན་པ་བི་མ་ན་བ། ད་གཞལ་མེད་ཁང་ནང་བཞིན་ཡང་ན་གཞལ་མེད་ཁང་དང་ལྡན་པ་གཉིས་ཀ་ལ་གོ་གི་འདུག་ས་ཀ་མ་ལ་པད་མ་དང་བཅས་པ། ཅཱ་རུ་མཛེས་པ། དཱིརྒྷི་ཀ་རྫིང་དང་ལྡན་མཁན། ད་དཱིརྒྷི་ཀ་དེ་མོ་ཚིག་རེད། དེ་ཡིན་ན་ད་ཁོ་ཁྱད་ཆོས་ཆགས་དུས་ཙམ་པ་ལ་ཁོ་མ་ནིང་ཆགས་དེ་རེད། དཱིརྒྷི་ཀ་ཆགས། ནན་དཱ་ནམ་ཝ་ནམ་ཨི་ཝ། དགའ་བའི་ཚལ་དང་ནང་བཞིན། དགའ་བའི་ཚལ། ལྷ་ཡི་དབང་པོ་བརྒྱ་བྱིན་གྱི་དགའ་བའི་ཚལ་ནང་བཞིན། ཤི་བམ་ཝ་ནམ་ཏད། དགའ་བའི་དགེ་བའི་གི་ནགས་ཚལ་དེ་ད་དར་ཤ་བརྩིགས་པ་རེད། ད་འདི་ནང་བཞིན་ནགས་ཚལ་འདི་ནང་ལ་ད་ག་འདྲ་འགྲོ་ཡོད་ན། ནགས་ཚལ་འདི་ནང་ལ་ད་གཞོན་ནུ་དོན་གྲུབ་འདི་འཛུལ་བ་རེད། གཞོན་ནུ་དོན་གྲུབ་འདི་འཛུལ་དུས་ཙམ་པ་ལ་ད་ག་འདྲས་འཛུལ་བ་རེད་ལབ་ན། ད་ཁོ་རང་དགའ་ནས་འཛུལ་ཡོད་མ་རེད། ཁ་ལོ་སྒྱུར་བ་གིས་དཔེ་རྐང་བཙུགས་ནས་ཁོ་རང་ཁྲིད་ནས་འགྲོ་རེད། ད་འདི་ཡིན་ཙང་ད་ནགས་ཚལ་འདི་ནང་ལ་ད་དུང་དེ་ལ་ག་རེ་ལབ་ན། བུ་མོ་འདི་ཚོ་མང་ཐག་ཆོད་ཡོད་རེད། བུ་མོ་མཛེས་མ་འདི་ཚོ་གིས་བསྐོར་བསྡད་པ་དེ་འདྲས་ཞིག་ལ། ད་མདོར་ན་ཁ་ལོ་སྒྱུར་བ་དེ་གིས་ད་བུ་མོ་མང་པོ་ཡོད་བསྡད་པ། དེ་ནས་ལྡུམ་ར་སྙིང་རྗེ་པོ་ཡིད་དུ་འོང་བ་ལ་དཔེ་རྐང་བཙུགས་ནས་ཁྲིད་འགྲོ་རེད་ཟེར། ད་དེ་འོག་ལ་བཤད། ཝ་རཱང་ག་ན་ག་ན་ཀ་ལི་ལམ་ནྲི་པཱཏྨ་ཇས་ཏ་ཏོ་བ་ལཱ་ཝ་ན་མ་ཏི་ནི་ཡ་ཏེ་སྨ་ཏད། ཝ་རཱབ་ས་རུ་བིརྟ་མ་ལ་ཀ་དི་པ་ལ་ཡམ་ན་ཝ་ཝར་ཏུ་མུ་ནི་རི་ཝ་བིག་ན་ཀ་ཏ་ར། ཝ་རཱང་ག་ན་ག་ན་ཀ་ལི་ལམ། ཝ་རཱང་ག་ན། ཝ་ར་ལབ་ན་མཆོག་ཏུ་གྱུར་པ་མཆོག་ཨང་ག་ན་ལབ་ན་བུད་མེད། མཛེས་མ་མཆོག་ཏུ་གྱུར་པ། བུད་མེད་མཆོག་ཏུ་གྱུར་པ། ག་ན་ལབ་ན་ཚོགས། ཀ་ལི་ལམ་ལབ་ན་ཁྱབ་བསྡད་པ། བརྒྱན་པ། ག་རེ་འདི་ནགས་ཚལ་དེ། འདི་ཚང་མ་མ་ནིང་ལ་བྲིས་ཡོད་རེད། ཝ་རཱང་ག་ན་ག་ན་ཀ་ལི་ལམ་འདི་མ་ནིང་རེད། ག་རེ་བྱས་ནས་ལབ་ན་འདི་ནགས་ཚལ་གྱི་མིང་གི་རྣམ་གྲངས། ནགས་ཚལ་ལ་ད་འཇུག་གི་ཡོད་རེད། དེ་འདྲའི་གི་ནགས་ཚལ་འདི་ལ། ད་དེའི་ནགས་ཚལ་འདི་ག་འདྲ་བ་རེད་ལབ་ན། དེ་ནགས་ཚལ་གྱི་ཁྱད་ཆོས་ཆགས་འགྲོ་གི་ཡོད་རེད་རྒན་ལགས། ཁྱད་ཆོས་འདི་འདི། དེ་ནས་ཨ་ལ་ཀ་དི་པ་ལ་ཡམ། ནགས་ཚལ་འདི་ད་ག་འདྲ་བ་རེད་ལབ་ན། ད་ཨ་ལ་ཀ་དི་པ་འདི་རེད། ཨ་ལ་ཀ་དི་འདི་རེད། ད་འདི་རེད། སྲིན་བུ་འདི་རེད། ཀུ་བེར། ནོར་ལྷ། ནོར་ལྷའི་རྒྱལ་པོ། ནོར་ལྷའི་གི་ད་ཕོ་བྲང་ནང་བཞིན། རྫོགས་ཉེན་ད་མ་རེད། ད་འཛུལ་ཉེན་འགྲོ་བསྒྱུར་བཞག་པ་རེད། ད་དེ་འདྲ་རེད། ཨ་ལ་ཀ་དེ་བོད་སྐད་ལ་བསྒྱུར་ཙམ་པ་ད་དེ་ལ་ནམ་རྒྱུན་ལྕང་ལོ་ཅན་བསྒྱུར་བྱས། ད་དེ་ལ་ག་རེ་བསྒྱུར་འདུག་ངས་ཅིག་ཁ་སང་ད་ཡང་དྲན་པ་བརྗེད་ཤག་འདི་ལ་བོད་སྐད་ལ་དེ་རྒྱན་ཆས་འགྲོ་གི་འདུག་ཨ་ལ་ཀ་དེ། འོ་དེ་བསྒྱུར་དེ་ནམ་རྒྱུན་དང་ཏོག་ཙམ་མ་འདྲ་འགྲོ་གི་འདུག་ཨ་ལ་ཀ་ཨ་ལ་ཀ་ཨ་དྷི་པ་ལ་ཡམ་ལབ་ནས་ད་དེ་རྒྱན་ཆའི་བདག་པོ་ཞེས་བསྒྱུར་འདུག་ཡ། ནམ་རྒྱུན་ད་ཨ་ལམ་ཨ་ལམ་ལ་དེ་རྒྱན་པའི་དོན་ལ་གོ་ར། དེ་ནང་བཞིན་རྒྱན་ཆས་འགྲོ་བསྒྱུར་འདུག་ནམ་རྒྱུན་ཨ་ལ་ཀ་དེ་དེ་འདྲ་བསྒྱུར་གྱི་མ་རེད། ནམ་རྒྱུན་ད་ཨ་ལ་ཀ་དེ་ཕལ་ཆེར་ལྕང་ལོ་ཅན་གྱི་ཕོ་བྲང་འགྲོ་ལྕང་ལོ་ཅན་འགྲོ་བསྒྱུར་བྱ་གི་རེད། ཕལ་ཆེར་དེ་འདྲ་ཞིག་ངས་ཏག་ཏག་དྲན་མི་འདུག་ཕལ་ཆེར་དེ་སྔ་རེད། ལྷ་ཡི་མཆོག་གིས་བསྐོར་བསྡད་པ། འོ་དེ་རྐང་པ་གསུམ་པ་དེ་དེ་དང་པོ་སྔོན་ལ་བཞག་འདུག་ཝ་ར་ཨབ་ས་ར་བིར་ཏ། ལྷ་ཡི་མཆོག་གིས་བསྐོར་བསྡད་པ། གྲོང་ཁྱེར་རྒྱན་ཆས་ཀྱི་བདག་པོ་གི་གཞི་ནང་བཞིན། ད་གྲོང་ཁྱེར་རྒྱན་ཆས་ལ་ཁོ་ཚོ་ཨ་ལ་ཀ་ཨ་ལ་ཀ་ལ་གི་གྲོང་ཁྱེར། དེ་ནས་ཨ་ལ་ཀ་ལ་གི་གྲོང་ཁྱེར། ད་གྲོང་ཁྱེར་རྒྱན་ཆས་ཀྱི་བདག་པོ་གི་གཞི་ནང་བཞིན་ནགས་ཚལ་དེ་ལ། ནགས་ཚལ་དེ་ལ་ད་ག་རེ་ལབ་ན་ཡན་ལག་མཆོག་མས་ཡོངས་ཁྱབ། བུད་མེད་མཆོག་ཏུ་གྱུར་པ་དེ་ཚོ་གིས་ཁྱབ་བསྡད་པའི་གི་ནགས་ཚལ་དེ་ལ། ཨ་ནི་ནིར་པཱཏ་མ་ཇ་ཧ། རྒྱལ་པོ་གི་སྲས་དེ། ཏ་ཏ་དེ་ནས་བ་ལཱད་ཝ་ནམ་ཨ་ཏི་ནི་ཡ་ཏེ་སྨ། ད་བ་ལཱད་སྟོབས་ཀྱིས། ཨ་ཏི་ནི་ཡ་ཏེ་དྲངས་པ་རེད། སུའི་སྟོབས་ཀྱིས་དྲངས་པ་རེད་ལབ་ན་ད་ཁ་ལོ་སྒྱུར་བའི་སྟོབས་ཀྱིས་དྲངས་པ་རེད། དྲངས་དུས་ཙམ་པ་ད་ཁོ་འགྲོ་རེད། འགྲོ་དུས་ཙམ་པ་ད་ག་འདྲས་འགྲོ་རེད་ལབ་ན་ད་ཕྱིན་འགྲོ་དུས་ཙམ་པ་ད་ཁོ་རང་བཞད་རེད་ད། གཞོན་ནུ་དོན་གྲུབ་དེ་བཞད་རེད་ད། བིག་ན་ཀ་ཏ་ར། ད་ཁོ་རང་གི་ཏིང་ངེ་འཛིན་ལ་བར་ཆད་བྱེད་ཀྱི་ནང་བསམ་ནས་ད་དེ་འདྲས་ཀྱི་བར་ཆད་ལ་འཇིགས་ནས་འགྲོ་བ་རེད། ཁོ་འགྲོ་དུས་ཙམ་པ་ག་འདྲས་འགྲོ་རེད་ལབ་ན་ད་ནགས་ཚལ་འགྲོ་དུས་ཙམ་པ་ལ་ཞི་ཞིང་དུལ་བ་དེ་ངེས་འབྱུང་དང་ལྡན་པ་ཐུབ་པ་ནང་བཞིན་བྱས་ནས་འགྲོ་བ་ནི། ད་ཐུབ་པ་དེ་ཡང་ད་ཐུབ་པ་ད་ལྟ་ཐུབ་པ་ད་ལྟ་རང་བརྟུལ་ཞུགས་གསར་པ་བཟུང་བསྡད་མཁན་གྱི་ཐུབ་པ་ནང་བཞིན། ན་བ་ཝརྟ་མུ་ནི་རི་བ། བརྟུལ་ཞུགས་གསར་པ་བཟུང་བསྡད་མཁན་གྱི་ཐུབ་པ་ནང་བཞིན་ཨ་ནི་འཇིགས་པ་དང་བཅས་ཏེ་བར་ཆད་ལ་འཇིགས་ནས་ཁོ་རང་ནགས་ཚལ་ལ་སྟོབས་ཀྱིས་དྲངས་པ་རེད། དེ་འདྲའི་མདོར་ན་ད་བོད་སྐད་ལ་སྟབས་བདེ་བོ་ཞིག་ལབ་ན་འདི་རེད། ཆོས་ལ་གེགས་བྱེད་བསམ་ནས་འཇིགས་བསྡད་མཁན་གྱི་ཐུབ་པ། ད་ལྟ་རང་བརྟུལ་ཞུགས་གསར་པ་འཛིན་བསྡད་མཁན་གྱི་ཐུབ་པ་དེ་ཐུབ་པ་ནང་བཞིན་གྱི་གཞོན་ནུ་དོན་གྲུབ་དེ་ཨ་ནི་ཤིང་རྟ་གི་ཁ་ལོ་སྒྱུར་པ་དེ་ཡིས་སྟོབས་ཀྱིས་དེ་འདྲའི་གི་ནགས་ཚལ་ཡིད་དུ་འོང་བ་ལ་དྲངས་པ་རེད་ལབ་ད་དེ་འདྲ་རེད། ལྷ་མཆོག་མས་བསྐོར་གྲོང་ཁྱེར་རྒྱན་ཆའི་བདག་པོའི་གཞིར། བརྟུལ་ཞུགས་གསར་ལྡན་ཐུབ་པ་བགེགས་ཀྱིས་འཇིགས་པ་བཞིན། ཡན་ལག་མཆོག་མས་ཚོགས་ཁྱབ་མི་བསྐྱོད་ཟླ་སྐྱེས་སྲས། དེ་ནས་སྟོབས་ལས་ནགས་དེར་སྤྱན་དྲངས་སོ། ད་དེ་རེ་རེ་ཞུས་ན་ཝ་ར་ལབ་ན་མཆོག་བྱས། ཨབ་ས་ར་ལབ་ན་ལྷ་མོ་རང་ཡ་ལྷ་དེ་ནི་ལྷ་མཆོག་མ་འགྲོ་བྲིས་དོ། འདི་གི་བསྐོར་བསྡད་པ། གྲོང་ཁྱེར་ག་རེ་རེད། གྲོང་ཁྱེར་ཨ་ལ་ཀ་གྲོང་ཁྱེར་རྒྱན་ཆས་འགྲོ་གྱུར་དོ། ད་འདི་ག་འདྲ་གྱུར་མེད་ད་ངས་ད་ནས་སང་ཉིན་ཞུ་གོ་ལོ། དེ་ནས་ཨ་དྷི་པ་བདག་པོ། དེ་ནས་ཨ་ལ་ཡ་གཞི། ན་བ་ཝརྟ་བརྟུལ་ཞུགས་གསར་པ་བཟུང་བསྡད་མཁན། ཐུབ་པ། བིག་ན་ཀ་ཏ་ར་བགེགས་ཀྱི་འཇིགས་པ་ཨི་བ་བཞིན་དུ། ཝ་ར་ཨང་ག་ན་ག་ན་ཡན་ལག་མཆོག་དང་ལྡན་པའི་ཚོགས། ཡང་ན་བུད་མེད་ཆོས་ཀྱི་ཚོགས་ཀྱིས་ཁྱབ་བསྡད་པ། དེ་འདྲའི་གི་ནགས་ཚལ་ལ། ཝ་ནམ་དེ་འདྲའི་གི་ནགས་ཚལ་ལ་ཀ་ལི་ལམ་ཝ་ནམ། ནིར་པཱཏ་མ་ཇ། མི་གཡོ་གི་སྲས་པོ། རྒྱལ་པོའི་སྲས་པོ་དེ། ཏ་ཏ་དེ་ནས་བ་ལ་སྟོབས་ཀྱིས། ཏད་ཝ་ནམ་ནགས་དེར་ཨ་ཏི་ནི་ཡ་ཏེ། སྤྱན་དྲངས་པ་རེད། འདྲེན་པ་རེད། ད་མདོར་ན་ད། ཁ་ལོ་སྒྱུར་པ་གིས་ད། གཞོན་ནུ་དོན་གྲུབ་དེ་ནགས་ཚལ་གཞན་པ་ཞིག་ལ་ད་ཁྲིད་འགྲོ་རེད། ད་ནགས་ཚལ་འདི་སང་ཉིན་ད་ག་འདྲས་ག་འདྲས་ཡོད་མེད་ད་འདི་ནང་ལ་བུད་མེད་འདི་ཚོ་མང་པོ་ཡོད་རེད། ད་བུད་མེད་ཀྱི་རྣམ་འགྱུར་ལ་སོགས་པ་ད་མདོར་ན་གཞོན་ནུ་དོན་གྲུབ་ལ་བརྙས་པར་བྱེད་ཡ་གི་ཆེད་དུ་ད་བྱུང་ཡ་འདི་སང་ཉིན་ད་ལེའུ་འདི་འོག་ལ་སླེབས་ཀྱི་རེད། ཨི་ཏི་བུདྡྷ་ཙ་རི་ཏེ་མ་ཧཱ་ཀཱབྱེ་སམ་བེ་གོཏཔཏྟི་ནཱ་མ་ཏྲི་ཏི་ཡ་སརྒ། ཞེས་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་ལས། ཐུགས་སྐྱོ་བ་སྐྱེས་པའི་ཐུགས་སྐྱོ་བ་ཞེས་བྱ་བ་སྟེ་ལེའུ་གསུམ་པའོ། ད་ལེའུ་གསུམ་པ་ད་འདི་ནང་ལ་ད་རྒྱལ་པོ་ཟས་གཙང་གི་སྲས་པོ་ལ་ངེས་འབྱུང་སྐྱེ་སྟངས་འདི་ཞུ་ཐུབ་པ་རེད། ལགས་སོ་རྒན་ལགས། ད་ཁ་སང་ང་ཚོ་དེ་འདྲ་ལེའུ་གསུམ་པ་ཐུགས་སྐྱོ་བ་སྐྱེས་པའི་ལེའུ་དེ་ཁ་སང་ད་ཤོ་ལོ་ཀ་1་ནས་ཤོ་ལོ་ཀ་66་བར་དུ་བྱས་བྱས། ད་ཤོ་ལོ་ཀ་66་ནང་ལོགས་ལ་ཡ་སངས་རྒྱས་དེ་ནི་ཐོག་མར་ག་རེ་ཟེར་དགོས་རེད། ད་ཕོ་བྲང་ནང་ལོགས་ལ་ཡ་ད་དེ་ནི་བུད་མེད་མཛེས་མ་མང་པོ་ཅིག་གི་མཐའ་ལ་ཡ་བསྐོར་བྱས་བཞུགས་པའི་གནས་སྐབས་དེ་ལ་ཡ་དེ་ནི་ག་རེ་ཟེར་དགོས་རེད། བྱ་བྱིའུ་དང་ཤིང་རྣམ་པ་སྣ་ཚོགས་པ་དང་དེ་ཚོ་གི་སྒྲ་སྙན་དང་མཚོ་དང་མཚེའུ་ཐོས་བྱས་ཕྱི་ནགས་ཚལ་ལ་ཡ་ཕྱི་ལོགས་ལ་ཡ་ཕེབས་པའི་འདུན་པ་སྐྱེས་པ་དང་། འོ་འདི་འདྲ་བའི་གཞས་ཚིག་ནང་ལོགས་ལ་འདི་འདྲའི་གི་ཁྱད་ཆོས་ནགས་ཚལ་གྱི་ཁྱད་ཆོས་དེ་ཚོ་གོ་ཡོང་དུས་ཕྱི་ལོགས་ལ་སྐྱེས་ཕེབས་ཡས་ག་རེ་ཟེར་རེད། འདུན་པ་སྐྱེས་པ་དེ་ནི་རྒྱལ་པོ་ཟས་གཙང་མ་གི་ལ་ཡ་ག་རེ་ཟེར་དགོས་རེད། སངས་རྒྱས་ག་རེ་ཟེར་ན་དེ་ཤཱཀྱའི་གྲོང་ཁྱེར་གྱི་ཕྱི་རོལ་ལ་ཡ་ཕེབས་པའི་སྣང་བ་སྤྲད་པ་དང་། དེ་ནས་སངས་རྒྱས་ཀྱི་ཕེབས་སའི་ལམ་ཁ་དེ་ཚོ་ལ་ཡ་དེ་ནས་བྱི་དོར་བྱས་པ་བཀྲེས་པ་དང་བཀོས་འཐག་པ་དང་སྤྲང་པོ་ལ་སོགས་པ་ཕྱིར་ལྡོག་བྱ་ཕེབས་ལམ་དེ་ཚོ་དཔེ་གཙང་མ་དང་ཞེ་པོ་ཅིག་ད་གྲ་སྒྲིག་བྱས་པ་དང་། དེ་འདྲའི་ཕེབས་པའི་གནས་སྐབས་ལ་ཡ་དེ་ནས་ག་རེ་ཟེར་བ་རེད། སངས་རྒྱས་ལ་ཡ་གཟིགས་མོ་གཟིགས་ག་ཡོང་བསྡད་མཁན་གྱི་དེ་ནས་བུ་དང་བུད་མེད་ལ་སོགས་པ་དེ་གྲོང་ཁྱེར་ནང་ལོགས་ལ་ཡ་རྒྱན་དང་དུ་མ་གིས་སྤྲས་བཞག་རྒྱུ་གི་དེ་ནི་མི་ཚོགས་མང་པོ་འདུས་པ་དང་། འདི་ཙམ་དུ་མ་ཟད་དེ་ནི་ག་རེ་ཟེར་བ་ད་ལྷག་པར་དུ་ད་ལྟའི་ཐུགས་སྐྱོ་བ་སྐྱེ་ས་དེ་གནས་གཙང་མ་གི་ག་རེ་ཟེར་ལྷ་རྣམས་ཀྱི་དེ་ནི་སྐྱེ་རྒ་ན་འཆི་གི་དེ་ནི་གནས་ལུགས་སྟོན་པ་གི་མི་བསྟན་པ་དང་། དེ་འདྲ་བ་གི་གནས་ལུགས་སྟོན་པ་འདི་ལ་ཡ་དེ་ནི་ཤིང་རྟ་འཁོར་ལོ་བ་དང་གྲོས་བཏབ་བྱས་དེ་ནི་སངས་རྒྱས་ཀྱི་ཐུགས་ལ་ཡ་མདོར་བསྡུ་ན་འཁོར་བ་ལ་ཡ་ཐོག་མར་ངེས་འབྱུང་སྐྱེ་བའི་གནས་སྐབས་འདི་ལ་ཡ་ཡོངས་སུ་གྲུབ་པ་ཅིག་གྲུབ་བྱས། ད་སང་ཉིན་ལེའུ་4 པ་འདི་ནི་ག་རེ་བུད་མེད་ཀྱི་སྒེག་པའི་ག་རེ་ཟ། སྒེག་བྱེད་པ། ལྷན་ཅིག་ཏུ་རོལ་བ་གི་སྒེག་བྱེད་པ་དང་ལྷན་ཅིག་ཏུ་རོལ་བ་གི་ལེའུ་འདི་ནང་ལོགས་ལ་ཡ་ད་ག་རེ་ཟེར་ན་སངས་རྒྱས་ན་བཟའ་ལ་ཡ་དེ་འདྲ་བའི་གི་ད་གིན་གོང་དུ་ཡ་ག་རེ་ཟ་ལྕང་ལོ་ཅན་གྱི་ཕོ་བྲང་དང་མཚུངས་པ་གི་ན་བཟའ་འདི་ནང་ལོགས་ལ་ཡ་མཛེས་མས་བཀང་བའི་ན་བཟའ་འདི་ནང་ལོགས་ཕེབས་བྱས་ད་ག་རེ་ག་རེ་ག་རེ་ཡོང་ཡོད་དེ་ལེའུ་4 པ་ལ་མུ་མཐུད་ནས་རྒན་ལགས་ཀྱིས་འདི་ནི་འཆད་ཁྲིད་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་རྒན་ལགས། ད་ཨོ་དེ་རིང་དེ་ལྕང་ལོ་ཅན་གྱི་ཨ་ལ་ཀ་ལ་དེ་ལྕང་ལོ་ཅན་གྱི་ཕོ་བྲང་མ་རེད་ཤག་ཕལ་ཆེར་ཨ་ལ་ཀ་ལ་དེ་ཕལ་ཆེར་དེ་ག་ན་ཡིན་རྒན་ཆེ་ཨ་ལ་ཀ་དེ་ལྕང་ལོ་ཅན་གྱི་ཕོ་བྲང་མ་རེད་ཤག་ལྕང་ལོ་ཅན་གྱི་ཕོ་བྲང་ཟེར་ཅིག་ག་ལ་ངས་གོ་བ་འགྲོ་བྱས་བྱས་འདི་འདྲ། ཨ་ལ་ཀ་ལ། མ་ལྕང་ལོ་ཅན་གྱི་ཕོ་བྲང་དེ་ལོགས་རེད། ལྕང་ལོ་ཅན་གྱི་ཕོ་བྲང་དེ་འདི་རེད། ཨ་ལ་ཀ་ལ། ཨ་ཊ་ན་ཊི་ཡ་ལ་ལྕང་ལོ་ཅན་གྱི་ཕོ་བྲང་རེད། དེ་ལོགས་རེད། ཕལ་ཆེར་ཨ་ལ་ཀ་དེ་བོད་སྐད་ལ་སྔ་མ་ག་རེ་ཡིན་མ་ངས་དྲན་གྱི་མི་འདུག་ཨོ་ད་དེ་ཨ་ལ་ཀ་དེ་ཨ་ལ་ཀ་ན་བཞག་འདུག་ཟེར་ཕལ་ཆེར་ནམ་ཡོད། ཀུ་བེར་ཀུ་བེར་གྱི་ཟེར་བ། ནམ་ཡོད་འདི་དེ་ནམ་ཡོད་ཡ་ཉི་མ་འདི་དེ་ཕལ་ཆེར་ཀུ་བེར་ཉི་མ་ད་དེ་ང་ནམ་ཡོད་བརྒྱ་བྱིན་གྱི་ནགས་ཚལ་དེ་ང་བརྒྱ་བྱིན་དེ་ང་རེད། ནམ་ཡོད་འདི་ལ་མཛེས་ལྡན་ས་ལ་ཀ་ན་ན་ལ་ཡ་སྐབས་སུ་འདི་ག་རེ་ཁོང་གི་ འདི་སྐབས་ཀྱི་ཨ་ལ་ཀ་ཨ་ལ་ཀ་འདི་ག་རེ་བསྒྱུར་རེད། ཨོ་དེ་ལྟ་དགོས་རེད། མཛེས་ལྡན་མ་རེད། མཛེས་ལྡན་ས་ལ་ཀ་ན་ན་ཕལ་ཆེར་དེ་ང་རང་ཡིན་རེད་པ། འདི་རྗེས་ལ་ལྟ་དགོས། རྗེས་ལ་ལྟ་རེད་ངས་སང་ཉིན་ཡ་ཡ། ལགས་ལགས། འོ་ལ་མདོ་རྫོགས་པ་གང་བྱས་ད་སང་ཉིན་ག་རེ་ཟེར་ན་འདི་ན་ནག་དེ་གི་ཁྱེད་འདི་སྐབས་སུ་ས་དེ་མཛེས་ལྡན་ས་ལ་ཀ་ན་ན་ལ་ཨ་ལ་ཀ་ཨ་ལ་ཀ་ལ་ཡ་ཞིག་དེ་ཡོད་རེད། མེ་ལོང་མ་ནང་ལ་ཅིག་ཡོད་ཨ་ཅིག་ལ་མཛེས་ལྡན་ས་ལ་ཀ་ན་ན་ཟེར་ཅིག་འོ་འདི་ན་ལྟ་དགོས། འདི་ག་རེ་འགྲེལ་བཤད་རྒྱག་ད་ག་རེ་ལ་གོ་བའི་ལྟ་དགོས། ལགས་སོ་ལགས་སོ། ཡ་མི་འདུག་ད། ལགས་སོ་རྒན་ལགས། ད་དེ་ཐུགས་རྗེ་ཆེ། དུས་ཚོད་བཏོན་བྱས་དེ་ནི་དཔེ་སྐུ་ངལ་ཡ་ཡ། ད་དེ་རིང་གཟའ་ཉི་མ་ལ་ཡ་དེ་ནི་ད་ང་ཚོ་ལྷོད་ལྷོད་བྱས་ནས་སྐྱོད་རོགས་གནང་ཅེས་ཞུ་ཡ་ཡིན། དེ་སང་ཉིན་མཇལ་ཡོང་། ལགས་སོ། ན་མོ་ན་མ། बुद्धं शरणं।